ཨོ་ཁེ། པར་དེ་ཀི་མར་དེ། བུ་ཆུང་དེ། ཨོ་དེ་དེ། བུ་ཆུང་དེ་དེ་ལྟ་དེ་མ་མ་ག་དེ་ལྟ་དེ་ལ་བུ་ཆུང་། མདུན་མདུན་མ་ཡིན་བུ་ཆུང་། མདུན་མ་བྱེད། ཨོ་དེ་དེ་ཨོ་དེ་དེ་ཨོ་དེ་དེ། ཨ་ཉ་ལག་པ་སི་ཡོ་ལག་པ་སི། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་welcome back to my channel. ཨ་ནི་ད་རིང་གི་བརྙན་ཐུང་འདི་ད་ང་ཚོ་གེམ་ཆུང་ཆུང་ཞིག་རྩེ་ཡ་ཡིན། གེམ་འདི་མིང་ལ་ག་རེ་ལབ་ན། ག་རེ་ལབ་ན། Who's most likely? Oh, who's most likely to? སུ་གི་བྱེད་མདོག་ཁ་འདུག་ལབ་བྱས་རེད། འདི་ནང་ལ་དྲི་བ་སྒྲོལ་མ་ཡི་དྲི་བ་ལྔ་10་ཡོད་རེད། ངའི་དྲི་བ་50་ཡོད་རེད། ཨ་ནི་འདི་པཱ་ལགས་ཀྱིས་ཡར་འབྲི་གི་རེད་ཡ། གལ་སྲིད་ད་དཔེར་ཆ་བཞག་ན། Who's most likely to pluck the flowers འདྲ་ལབ་ན་ར། ཨ་ནི་པཱ་ལགས་ཀྱིས་ར། ང་རང་གཉིས་ནི་སུས་ཀྱིས་ད་མེ་ཏོག་བཀོག་མདོག་ཁ་འདུག་ལབ་ན། ཨ་ནི་པཱ་ལགས་ཀྱི་བསམ་རྒྱུ་འདི་མགོ་འདི་ནང་ལ་རྒྱུ་ཡ་རེད། གོ་སོང་ས། འགྲིག་ས། ད་རང་ར། འོ་འདི་རེད། ཨ་ནི་གེམ་སི་ཊར་ཊི་བྱེད་གོ། དྲི་བ་དང་པོ། དྲི་བ་དང་པོ་སུ་དྲི་བ་པཱ་ལགས། སྐྲ་ཡག་དམ་མགོ་ཡག་པོ་རྒྱུ་ཡ། མགོ་རྒྱུ་དུས་སྐྲ་དམ་པོ་པཱ་ལགས་སེམས་ཁྲལ་ལ་མ། སྐྲ་འདུག་སེ་བྱས་རོགས་ཡག་པོ་ཞིག་བྱས། ང་མི་ངས་འགྱིག་ཐག་ག་འདུག་ཡག་པོ་བྱས། ངས་འགྱིག་ཐག་ག་འདུག་འགྱིག་ཐག་ག་འདུག་སེ་བྱས། འོ་འདུག་སེ་བྱས། ངས་མར་འདུག་སེ་བྱས་དུས་མགོ་ཡར་འཐེན་ཡོད་མ་རེད་ད། ངས་པཱ་ལགས་རོགས་བྱས་པས་ནི། དང་པོ་སྒྲོལ་མ་འདྲི་ཡ་ང་འདྲི་བ། ཨ་ཅག་འདྲི། ཨ་ཅག་ར་ཡ་འདྲི་ཨ་རེ་ངས། Who's most likely to have three kids ལབ་ཤག་སྤུ་གུ་གསུམ། ང་རང་གཉིས་འདི་ར་སྤུ་གུ་གསུམ། སུ་ལ་སྐྱེ་ས་རེད་ལ། ད་གསུམ། སྤུ་གུ་གསུམ། ཨ་ཅག་གཉིས་ཡོད་ད་ཡོད་ཡིན་ནའི་ད་གསུམ་པ་གསུམ། གསུམ་སུ་ལ་སྐྱེ་ས་རེད། སྒྲོལ་མ་ལ་གསུམ། སྐད་འདི་ནག་པོ་ཅིག་སྐད་ཚོ་ལ་ནག་པོ་ནག་པོ་ནག་པོ། སྒྲོལ་མ་ལས་སྒྲོལ་མ་ལས། Who is most likely to become a millionaire? ཡ་ང་མི་ལི་ནེར་ཧོ་ཆེ་ཡ། BBH BBH ཧོ་ར་མི་ཡུལ་ཧོ་ར་མི་ཡུལ་ཧོ་ར་འདིར་BBH། BBH མི་ཡུལ་ཧོ་ར་མི་ལི་ནེར་ཆགས། ཨ་ནོ་ཁྱོད་རང་འདི་ཆུ་རེད། བུ་ཆུང་མ་མ་ད་ད། མ་འོང་ཞེས། ང་དེ་རུ་གཏོང་། Next. Next. ཁྱོད་ལ། Who is most likely to cry first? Why? ཨ་མ་ཨ་མ་ས་ཇེ་ཤན་ལ། Watching watching ཨ་ནུ་པ་མ། ཨམ་ལ། ཨ་ནུ་པ་མ་ད་ཙི་ཡོ། Most likely to cry first while watching while watching ཨ་ནུ་པ་མ། ཨ་ནུ་པ་མ་ལ་ཨེ་སི་ཌེན་ཊི་ཤོར་རེད། ད་ཙི་ཡོ། ཨ་ནུ་པ་མ་ད་ཙི་སུ། ཨ་ནུ་པ་མ་ད་སུ་དང་ཤོས་ངུ་དོ་ཧ་ཟེར། ཨོ་ཁེ། ད་ཇོ་ནི། Next. ཨ་མ། Who is most likely to do anything for large sum of money? Oh. ཀ་ཡ་སུ་ག་རེ། པེ་ཤ་ཕོན་ཆེན་པོ་ཅིག་རག་ཡ་ལ་སུ་གི་ག་རེ་ ག་རེ་ཡིན་ནའི་བྱེད། ག་རེ་ཡིན་ནའི་བྱེད། ལབ་ཏུ་རོ་མོ་ཨ་ད་ན་ལབ་ཏུ། པུ་ཡི་གེ། ཨ་ཨ་ཨ་ནབ་ཏུ་ཡ་ཨ་ད་ན། Who is most likely to be a better dancer? Oh, better dancer ད། Better dancer ད་སྒྲོལ་མ་ཡིན། ང་མེད། བོད་གཞས་ཨེ་ཅི་གོ་ལ་པ་ལ། ང་བོད་གཞས་ཡག་པོ་འཁྲབ་ཀྱི་འདུག་ཁྱོད་བོད་གཞས་ཡག་པོ་འཁྲབ་ཀྱི་འདུག་ཨ་ད་སྣ་ཁུག་ཞིག་གཏོང་བ་མ་ཟད། ཡ་ད་ཡ་ད་ཡ་ད། སྣ་ཁུག་རོ་ཁུག་འདུག་སོང་། ཡ་ད་ཡ་ད། རྣམ་པ་ཚོ་གཟིགས་དང་། ཡ་ད། ཁྱོད་ཅི་འདུག་ད། ར་གེ་ཤེ། ཁྱེད་པ་ལ་ཁྱེད་ལྟ་ཅེ་ཤེ། Who is most likely to fart in public? Fart, fart. अच्छा, fart in public. མི་གི་ལ་ཏུ་རི་སི་བཏང་དོ་འདུག་ལ། Oh. ཏིས་ཀ། ཨ་ཏུ་མ་ཏང་ཨ་ཏ་བོ་འདི་ཚུ་པ་དོ། ཨ་བུ་གེ། ཚང་མ་འགྲོ་ཡོད་ར་གང་ཅི། ཚང་མ་འགྲོ་ཡོད་ཚང་། Who is most likely to get her things stolen while traveling? Oh. སུ་ཡ་ད་ཊེ་ཝལ་བྱེད་དུས་ག་རེ། Get her things stolen while traveling. སུ་ཡ་ཊེ་ཝལ་བྱེད་དུས་ག་རེ། ཅ་ལག་བརླག་དོ་འདུག་ལ། བརླག་རང་བརླག་དོ་ཧོ། སུཊ་ཀེས་རྡོག་རྡོག་ག་བརླག་མ་ཞིག་གི་ཤི། ཊེན་ནང་ཐོམ་ནས། ཊེན་ནང་ཐོམ་ནས་ཅ་ལག་ཚང་མ་བརླག་ཡིན། Who is most likely to talk nonsense? སྐད་ཆ་ཆོ་མེད་སྐྱོན་འདི་སུས་བཤད་དོ་འདི་ལོར། ཆོ་མེད་འདི་སུས་བཤད། ཨ་མ་བྱས་པས་ཨ་མ་བྱས་ལ་ས་ལ། སྒྲོལ་མ་ཆོ་མེད་ཅིག་མ་བཤད་ཤེས། ཨོ་ད་ཐ་མ་དེ་རེད་ཤག་ཐ་མ་དེ། ཐ་མ་དེ་ད་དེ། ང་རང་ཡིན་ས་ད་ཅི། Who is most likely to fart in the public? Control her fart in the public. Public, yeah. སྒྲོལ་མ་ཀོན་ཊོལ་དེ་བྱས་ཏེ་ཡག་པོ་བྱས་ཤག་ར། དེ་ན་དེ་ཡིན་གྱི་ཡག་པོ་མ་རེད། ཨ་ཅག་ང་རང་གཉིས། ཨ་རེ་ཨ་མ་ཨ་མ། ཡོད་ཡོད། Last, last. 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 Yeah. ཀོན་ཊོལ་བྱེད་པ་ཡག་པོ་ལགས་དེ། ཨ་ཡ། སུ་འདི་སྒྲོལ་མ་རེད། ཨ་ཅག་ང་རང་ལྟ་དུ། ད་རིང་བརྙན་ཐུང་ད་རང་ཡིན། ཐུགས་རྗེ་གནང་། ཚང་མ་སྤྲོ་པོ་ཡོང་རེ་བ་ཡོད། ཨ་ནི་བརྙན་ཐུང་ནང་འགྲོ་བས་ན། Like, share, subscribe བྱེད་རོགས་གནང་། Share, subscribe གང་མང་མང་གནང་རོགས་གནང་ཞུ། ཨ་ཡ། ཐུགས་རྗེ་གནང་།